གང་ལ་བརྟེན་ན་བསླུ་བ་མ་མཆིས་པའི། སྐྱབས་གནས་རིན་ཆེན་གསུམ་གྱི་ཐུགས་རྗེ་འདིས། དོན་མེད་འཁོར་བའི་འཁྲུལ་སྣང་ཀུན་ཞི་ནས། བློ་སྣ་ཆོས་ལ་ཕྱོགས་པར་བྱིན་གྱིས་རློབས། ཅི་ལ་བསམ་ཀྱང་འཇིག་རྟེན་བྱ་བཞག་ལ། ཡང་དགོས་སྙིང་པོ་དེ་ཙམ་མི་འདུག་པས། ཡུན་ཐུང་ཚེ་འདིའི་བློ་སྣ་བསྒྱུར་བྱས་ཏེ། ད་ནི་སྙིང་པོ་ལྷ་ཆོས་བྱེད་པར་བྱ། དར་མའི་ན་ཚོད་དུ་དབྱར་སྐྱེས་མེ་ཏོག་ཙམ། མཛེས་པའི་བྲག་ལ་དགུན་གྱི་འཇའ་ཚོན་ཙམ། མི་ཡི་ཚེ་ལ་ཡུན་རིང་མི་འདུག་པས། ད་ནི་སྙིང་པོ་ལྷ་ཆོས་བྱེད་པར་བྱ། སྡུག་པའི་དུས་སུ་སྐྱིད་པའི་ཐབས་ལ་རེ། སྐྱིད་པའི་དུས་སུ་སྡུག་བསྔལ་ཡོང་གི་དོགས། རེ་དོགས་འཕྲང་ལས་ཐར་དུས་མི་འདུག་པས། ད་ནི་སྙིང་པོ་ལྷ་ཆོས་བྱེད་པར་བྱ། གཅེས་པར་བསྐྱངས་ཀྱང་ནད་དང་གྱོང་གི་གཞི། རྒྱན་གྱིས་མཛེས་ཀྱང་མི་གཙང་རང་བཞིན་ཉིད། མི་རྟག་ལས་ལ་སྙིང་པོ་མི་འདུག་པས། ད་ནི་སྙིང་པོ་ལྷ་ཆོས་བྱེད་པར་བྱ། ཕྱུག་པོ་ཕྱུག་པོའི་ས་ནས་སྡུག་གཏམ་བྱེད། དབུལ་བོ་དབུལ་བོའི་ས་ནས་སྨྲེ་སྔགས་འདོན། མི་རེའི་སེམས་ལ་སྡུག་བསྔལ་ཁུར་བོ་རེ། འཁོར་བའི་གནས་ན་བདེ་བའི་སྐབས་མ་མཆིས། ཕྱི་ནས་ཕྱི་རོལ་བདེ་སྡུག་སྣང་བ་ཀུན། རང་གི་སེམས་ཉིད་དུ་སྒྱུ་མའི་ཆོ་འཕྲུལ་ཏེ། ནང་གི་གཟུགས་བརྙན་ཕྱི་རུ་འཆར་བ་ལས། ཕྱི་ཡི་རྣམ་པ་ཚུར་ལ་འོང་བ་མིན། དེ་ལྟར་ལེགས་པར་གོ་ནས་བཤད་པ་ཡི། ཀུན་གཞི་སེམས་ཀྱི་རྩ་བ་གཅོད་པའི་ཚེ། སྣང་བའི་ན་བུན་འདི་ཡི་ཕ་རོལ་ན། ཆོས་ཉིད་དོན་གྱི་ནམ་མཁའ་དངོས་སུ་བཞུགས། ཡོད་ཅེས་བྱ་བ་འདི་ཡང་བཅོས་མ་སྟེ། མེད་ཅེས་བྱ་བ་འདི་ཡང་བཅོས་མ་ཉིད། དེ་འདྲའི་བཅོས་མ་ཀུན་གྱིས་མ་བསླད་པ། སེམས་ཀྱི་རང་བཞིན་རྫོགས་པའི་སངས་རྒྱས་ཡིན། ཡིན་མིན་རྣམ་རྟོག་ཆུ་ཡི་གཉེར་མ་བཞིན། གཅིག་རྗེས་གཅིག་གིས་མཐུད་དེ་འགྲོ་བ་འདི། དོན་མེད་ངང་དུ་ལྷོད་ཀྱིས་ཞིག་པའི་ཚེ། ཆོས་དབྱིངས་གདོད་མའི་རྒྱ་མཚོར་སླེབས་པ་ལགས། མདོར་ན་སྣང་བ་སེམས་ཀྱི་ཆོ་འཕྲུལ་ཏེ། སེམས་ནི་སྟོང་པ་གཞི་མེད་རྩ་བྲལ་ཉིད། གཞི་མེད་ཆོས་ལ་བདག་ཏུ་བཟུང་བ་ཡིས། ཁྱོད་དང་ང་ཡང་འཁོར་བའི་གནས་སུ་འཁྱམས། དེ་ནི་སྣང་བའི་རྗེས་སུ་མ་འབྲང་བར། སྣང་མཁན་ཁོ་ལ་ཅེར་གྱིས་བལྟས་པའི་ཚེ། བརྗོད་དུ་མེད་པའི་རང་ངོ་མཐོང་གྱུར་བས། སངས་རྒྱས་ཐོབ་པའི་ལམ་དེ་ཐག་མི་རིང་། དེ་ལྟར་རྩ་གསུམ་ལྷ་ཡི་བྱིན་རླབས་ཀྱིས། མྱུར་དུ་རང་སེམས་དྭངས་བའི་རྩད་ཆོད་དེ། ཀ་དག་རྫོགས་པ་ཆེན་པོའི་རྒྱལ་ས་ནས། མཐའ་མེད་འགྲོ་བའི་དོན་ཆེན་བྱེད་པར་ཤོག། ཨེ་མ་ཧོ། ཆོས་སྐུ་ཀུན་བཟང་སྤྲུལ་པ་རྡོ་རྗེ་འཆང་། དམ་པ་རྡོར་སེམས་བཅོམ་ལྡན་ཤཱཀྱའི་རྒྱལ། མགོན་པོ་ཚེ་དཔག་མེད་དང་སྤྱན་རས་གཟིགས། དབྱེར་མེད་པའི་མ་དེ་ལ་གསོལ་བ་འདེབས། སྐུ་ཡི་བདག་ཉིད་འཇམ་དཔལ་གཤིན་རྗེ་གཤེད། གསང་གི་བདག་ཉིད་དབང་ཆེན་རྟ་སྐད་འཚེར། ཐུགས་ཀྱི་བདག་ཉིད་ཡང་དག་ཧེ་རུ་ཀ། གུ་རུ་ཡིད་བཞིན་ནོར་བུ་ལ་གསོལ་བ་འདེབས། ཡང་སྟེང་གསལ་སྣང་ན་ཆེ་མཆོག་ཧེ་རུ་ཀ། ཕྲིན་ལས་བདག་ཉིད་རྡོ་རྗེ་གཞོན་ནུ་སྐུ། མ་མོ་མཁའ་འགྲོའི་གཙོ་བོ་ངང་རྫོགས་རྒྱལ། བར་ཆད་ཐུགས་འཕྲིན་རྩལ་ལ་གསོལ་བ་འདེབས། སྐུ་ཡི་དབྱིངས་སུ་སྒྱུ་འཕྲུལ་ཆོ་འཕྲུལ་དང་། གསུང་གི་གདངས་སྐད་ཡན་ལག་ཇི་སྙེད་ལྡན། ཐུགས་ཀྱི་དགོངས་པ་གསང་མཐའ་ཡོངས་ལ་ཁྱབ། མཁའ་འགྲོའི་གཙོ་བོ་རྗེ་ལ་གསོལ་བ་འདེབས། སྐུ་ཚབ་ལུང་བསྟན་གསང་ཚབ་གཏེར་དུ་སྦས། ཐུགས་ཀྱི་དགོངས་པ་ལུས་ཅན་བུ་ལ་གཏད། ཚེ་བུ་ཤར་ཆེན་བོན་འབུམ་ཡོངས་ལ་བཞུགས། དྲིན་ཅན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། བཀའ་དྲིན་དྲན་མི་གུ་རུ་རིན་པོ་ཆེ། ཐུགས་དམ་ཞལ་བཞེས་དགོངས་པའི་གཟུང་དུ་གསོལ། དུས་ངན་འདི་ལ་རེ་ལྟོས་གཞན་མ་མཆིས། ཐུགས་རྗེས་གཟིགས་ཤིག་ཨོ་རྒྱན་སྤྲུལ་པའི་སྐུ། ཐུགས་སྲས་ནུས་པའི་དུས་ངན་གཡོ་འཁྲུགས་ཟློག། བྱིན་རླབས་ཡེ་ཤེས་དབང་ཆེན་བསྐུར་དུ་གསོལ། ཉམས་དང་རྟོགས་པའི་རྩལ་ཤུགས་རྒྱས་པ་དང་། བསྟན་འགྲོར་ཕན་པའི་མཐུ་རྩལ་རབ་ལྡན་གྱིས། ཚེ་གཅིག་སངས་རྒྱས་འགྲུབ་པར་མཛད་དུ་གསོལ། ཨེ་མ་ཧོ། ཆོས་སྐུ་ཀུན་བཟང་ཐུབ་པ་རྡོ་རྗེ་འཆང་། དམ་པ་རྡོར་སེམས་བཅོམ་ལྡན་ཤཱཀྱའི་རྒྱལ། མགོན་པོ་ཚེ་དཔག་མེད་དང་སྤྱན་རས་གཟིགས། དབྱེར་མེད་པདྨ་དེ་ལ་གསོལ་བ་འདེབས། སྐུ་ཡི་བདག་ཉིད་འཇམ་དཔལ་གཤིན་རྗེ་གཤེད། གསང་གི་བདག་ཉིད་དབང་ཆེན་རྟ་སྐད་འཚེར། ཐུགས་ཀྱི་བདག་ཉིད་ཡང་དག་ཧེ་རུ་ཀ། གུ་རུ་ཡིད་བཞིན་ནོར་བུ་ལ་གསོལ་བ་འདེབས། ཡང་སྟེང་ཟིལ་གནོན་ཆེ་མཆོག་ཧེ་རུ་ཀ། ཕྲིན་ལས་བདག་ཉིད་རྡོ་རྗེ་གཞོན་ནུ་སྐུ། མ་མོ་མཁའ་འགྲོའི་གཙོ་བོ་ངང་རྫོགས་རྒྱལ། བར་ཆད་ཐུགས་འཕྲིན་རྩལ་ལ་གསོལ་བ་འདེབས། སྐུ་ཡི་དབྱིངས་སུ་སྒྱུ་འཕྲུལ་ཆོ་འཕྲུལ་དང་། གསུང་གི་གདངས་སྐད་ཡན་ལག་12ལྡན། ཐུགས་ཀྱི་དགོངས་པ་གསང་མཐའ་ཡོངས་ལ་ཁྱབ། མཁའ་འགྲོའི་གཙོ་བོ་རྗེ་ལ་གསོལ་བ་འདེབས། སྐུ་ཚབ་ལུང་བསྟན་གསུང་ཚབ་གཏེར་དུ་སྦས། ཐུགས་ཀྱི་དགོངས་པ་ལུས་ཅན་བུ་ལ་གཏད། ཚེ་བུ་ཤར་ཆེན་བོན་འབུམ་ཡོངས་ལ་བཞག། དྲིན་ཅན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། བཀའ་དྲིན་དྲན་མི་གུ་རུ་རིན་པོ་ཆེ། ཐུགས་དམ་ཞལ་བཞེས་དགོངས་པས་བཟུང་དུ་གསོལ། དུས་ངན་འདི་ལ་རེ་ལྟོས་གཞན་མ་མཆིས། ཐུགས་རྗེས་གཟིགས་ཤིག་ཨོ་རྒྱན་སྤྲུལ་པའི་སྐུ། ཐུགས་སྲས་ནུས་པའི་དུས་ངན་གཡུལ་འཁྲུག་ཟློག། བྱིན་རླབས་ཡེ་ཤེས་དབང་ཆེན་བསྐུར་དུ་གསོལ། ཉམས་དང་རྟོགས་པའི་རྩལ་ཤུགས་རྒྱས་པ་དང་། བསྟན་འགྲོར་ཕན་པའི་མཐུ་རྩལ་རབ་ལྡན་ཅིང་། ཚེ་གཅིག་སངས་རྒྱས་འགྲུབ་པར་མཛད་དུ་གསོལ། ཨེ་མ་ཧོ། ཆོས་སྐུ་ཀུན་བཟང་ཐུབ་པ་རྡོ་རྗེ་འཆང་། དམ་པ་རྡོར་སེམས་བཅོམ་ལྡན་ཤཱཀྱའི་རྒྱལ། མགོན་པོ་ཚེ་དཔག་མེད་དང་སྤྱན་རས་གཟིགས། དབྱེར་མེད་པདྨ་དེ་ལ་གསོལ་བ་འདེབས། སྐུ་ཡི་བདག་ཉིད་འཇམ་དཔལ་གཤིན་རྗེ་གཤེད། གསུང་གི་བདག་ཉིད་དབང་ཆེན་རྟ་སྐད་འཚེར། ཐུགས་ཀྱི་བདག་ཉིད་ཡང་དག་ཧེ་རུ་ཀ། གུ་རུ་ཡིད་བཞིན་ནོར་བུ་ལ་གསོལ་བ་འདེབས། ཡང་སྟེང་ཟིལ་གནོན་ཆེ་མཆོག་ཧེ་རུ་ཀ། ཕྲིན་ལས་བདག་ཉིད་རྡོ་རྗེ་གཞོན་ནུ་སྐུ། མ་མོ་མཁའ་འགྲོའི་གཙོ་བོ་ངང་རྫོགས་རྒྱལ། བར་ཆད་ཐུགས་འཕྲིན་རྩལ་ལ་གསོལ་བ་འདེབས། སྐུ་ཡི་དབྱིངས་སུ་སྒྱུ་འཕྲུལ་ཆོ་འཕྲུལ་དང་། གསུང་གི་གདངས་སྐད་ཡན་ལག་12ལྡན། ཐུགས་ཀྱི་དགོངས་པ་གསང་མཐའ་ཡོངས་ལ་ཁྱབ། མཁའ་འགྲོའི་གཙོ་བོ་རྗེ་ལ་གསོལ་བ་འདེབས། སྐུ་ཚབ་ལུང་བསྟན་གསུང་ཚབ་གཏེར་དུ་སྦས། ཐུགས་ཀྱི་དགོངས་པ་ལུས་ཅན་བུ་ལ་གཏད། ཚེ་བུ་ཤར་ཆེན་བོན་འབུམ་ཡོངས་ལ་བཞག། དྲིན་ཅན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། བཀའ་དྲིན་དྲན་མི་གུ་རུ་རིན་པོ་ཆེ། ཐུགས་དམ་ཞལ་བཞེས་དགོངས་པས་བཟུང་དུ་གསོལ། དུས་ངན་འདི་ལ་རེ་ལྟོས་གཞན་མ་མཆིས། ཐུགས་རྗེས་གཟིགས་ཤིག་ཨོ་རྒྱན་སྤྲུལ་པའི་སྐུ། ཐུགས་སྲས་ནུས་པའི་དུས་ངན་གཡུལ་འཁྲུག་ཟློག། བྱིན་རླབས་ཡེ་ཤེས་དབང་ཆེན་བསྐུར་དུ་གསོལ། ཉམས་དང་རྟོགས་པའི་རྩལ་ཤུགས་རྒྱས་པ་དང་། བསྟན་འགྲོར་ཕན་པའི་མཐུ་རྩལ་རབ་ལྡན་ཅིང་། ཚེ་གཅིག་སངས་རྒྱས་འགྲུབ་པར་མཛད་དུ་གསོལ། ཨེ་མ་ཧོ། ཆོས་སྐུ་ཀུན་བཟང་ཐུབ་པ་རྡོ་རྗེ་འཆང་། དམ་པ་རྡོར་སེམས་བཅོམ་ལྡན་ཤཱཀྱའི་རྒྱལ། མགོན་པོ་ཚེ་དཔག་མེད་དང་སྤྱན་རས་གཟིགས། དབྱེར་མེད་པདྨ་དེ་ལ་གསོལ་བ་འདེབས། སྐུ་ཡི་བདག་ཉིད་འཇམ་དཔལ་གཤིན་རྗེ་གཤེད། གསུང་གི་བདག་ཉིད་དབང་ཆེན་རྟ་སྐད་འཚེར། ཐུགས་ཀྱི་བདག་ཉིད་ཡང་དག་ཧེ་རུ་ཀ། གུ་རུ་ཡིད་བཞིན་ནོར་བུ་ལ་གསོལ་བ་འདེབས། ཡང་སྟེང་ཟིལ་གནོན་ཆེ་མཆོག་ཧེ་རུ་ཀ། ཕྲིན་ལས་བདག་ཉིད་རྡོ་རྗེ་གཞོན་ནུ་སྐུ། མ་མོ་མཁའ་འགྲོའི་གཙོ་བོ་ངང་རྫོགས་རྒྱལ། བར་ཆད་ཐུགས་འཕྲིན་རྩལ་ལ་གསོལ་བ་འདེབས། སྐུ་ཡི་དབྱིངས་སུ་སྒྱུ་འཕྲུལ་ཆོ་འཕྲུལ་དང་། གསུང་གི་གདངས་སྐད་ཡན་ལག་12ལྡན། ཐུགས་ཀྱི་དགོངས་པ་གསང་མཐའ་ཡོངས་ལ་ཁྱབ། མཁའ་འགྲོའི་གཙོ་བོ་རྗེ་ལ་གསོལ་བ་འདེབས། སྐུ་ཚབ་ལུང་བསྟན་གསུང་ཚབ་གཏེར་དུ་སྦས། ཐུགས་ཀྱི་དགོངས་པ་ལུས་ཅན་བུ་ལ་གཏད། ཚེ་བུ་ཤར་ཆེན་བོན་འབུམ་ཡོངས་ལ་བཞག། དྲིན་ཅན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། བཀའ་དྲིན་དྲན་མི་གུ་རུ་རིན་པོ་ཆེ། ཐུགས་དམ་ཞལ་བཞེས་དགོངས་པས་བཟུང་དུ་གསོལ། དུས་ངན་འདི་ལ་རེ་ལྟོས་གཞན་མ་མཆིས། ཐུགས་རྗེས་གཟིགས་ཤིག་ཨོ་རྒྱན་སྤྲུལ་པའི་སྐུ། ཐུགས་སྲས་ནུས་པའི་དུས་ངན་གཡུལ་འཁྲུག་ཟློག། བྱིན་རླབས་ཡེ་ཤེས་དབང་ཆེན་བསྐུར་དུ་གསོལ། ཉམས་དང་རྟོགས་པའི་རྩལ་ཤུགས་རྒྱས་པ་དང་། བསྟན་འགྲོར་ཕན་པའི་མཐུ་རྩལ་རབ་ལྡན་ཅིང་། ཚེ་གཅིག་སངས་རྒྱས་འགྲུབ་པར་མཛད་དུ་གསོལ། ཨེ་མ་ཧོ། ཆོས་སྐུ་ཀུན་བཟང་ཐུབ་པ་རྡོ་རྗེ་འཆང་། དམ་པ་རྡོར་སེམས་བཅོམ་ལྡན་ཤཱཀྱའི་རྒྱལ། མགོན་པོ་ཚེ་དཔག་མེད་དང་སྤྱན་རས་གཟིགས། དབྱེར་མེད་པའི་མ་དེ་ལ་གསོལ་བ་འདེབས། སྐུ་ཡི་བདག་ཉིད་འཇམ་དཔལ་གཤིན་རྗེ་གཤེད། གསང་གི་བདག་ཉིད་དབང་ཆེན་རྟ་སྐད་འཚེར། ཐུགས་ཀྱི་བདག་ཉིད་ཡང་དག་ཧེ་རུ་ཀ། གུ་རུ་ཡིད་བཞིན་ནོར་བུ་ལ་གསོལ་བ་འདེབས། ཡང་སྟེང་གསལ་ནང་ན་ཆེ་མཆོག་ཧེ་རུ་ཀ། ཕྲིན་ལས་བདག་ཉིད་རྡོ་རྗེ་གཞོན་ནུ་སྐུ། མ་མོ་མཁའ་འགྲོའི་གཙོ་བོ་ངང་རྫོགས་རྒྱལ། དཔལ་ཆེན་མཐོང་གྲོལ་རྩལ་ལ་གསོལ་བ་འདེབས། སྐུ་ཡི་དབྱིངས་སུ་སྒྱུ་འཕྲུལ་ཆོ་འཕྲུལ་དང་། གསུང་གི་གདངས་སྐད་ཡན་ལག་12ལྡན། ཐུགས་ཀྱི་དགོངས་པ་གསང་མཐའ་ཡོངས་ལ་ཁྱབ། མཁའ་འགྲོའི་གཙོ་བོ་རྗེ་ལ་གསོལ་བ་འདེབས། སྐུ་ཚབ་ལུང་བསྟན་གསང་ཚབ་གཏེར་དུ་སྦས། ཐུགས་ཀྱི་དགོངས་པ་ལུས་ཅན་བུ་ལ་གཏད། ཚེ་བུ་ཤར་ཆེན་སྤང་སྤང་ཡོངས་ལ་བཞག། དྲིན་ཅན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། བཀའ་དྲིན་དྲན་མི་གུ་རུ་རིན་པོ་ཆེ། ཐུགས་དམ་ཞལ་བཞེས་དགོངས་པས་བཟུང་དུ་གསོལ། དུས་ངན་འདི་ལ་རེ་ལྟོས་གཞན་མ་མཆིས། ཐུགས་རྗེས་གཟིགས་ཤིག་ཨོ་རྒྱན་སྤྲུལ་པའི་སྐུ། ཐུགས་སྲས་ནུས་པའི་དུས་ངན་གཡོ་འཁྲུགས་ཟློག། བྱིན་རླབས་ཡེ་ཤེས་དབང་ཆེན་བསྐུར་དུ་གསོལ། ཉམས་དང་རྟོགས་པའི་རྩལ་ཤུགས་རྒྱས་པ་དང་། བསྟན་འགྲོར་ཕན་པའི་མཐུ་རྩལ་རབ་ལྡན་ཅིང་། ཚེ་གཅིག་སངས་རྒྱས་འགྲུབ་པར་མཛད་དུ་གསོལ། ཨེ་མ་ཧོ། ཆོས་སྐུ་ཀུན་བཟང་ཐུབ་པ་རྡོ་རྗེ་འཆང་། དམ་པ་རྡོར་སེམས་བཅོམ་ལྡན་ཤཱཀྱའི་རྒྱལ། མགོན་པོ་ཚེ་དཔག་མེད་དང་སྤྱན་རས་གཟིགས། དབྱེར་མེད་པའི་མ་དེ་ལ་གསོལ་བ་འདེབས། སྐུ་ཡི་བདག་ཉིད་འཇམ་དཔལ་གཤིན་རྗེ་གཤེད། གསང་གི་བདག་ཉིད་དབང་ཆེན་རྟ་སྐད་འཚེར། ཐུགས་ཀྱི་བདག་ཉིད་ཡང་དག་ཧེ་རུ་ཀ། གུ་རུ་ཡིད་བཞིན་ནོར་བུ་ལ་གསོལ་བ་འདེབས། ཡང་སྟེང་གསལ་ནང་ན་ཆེ་མཆོག་ཧེ་རུ་ཀ། ཕྲིན་ལས་བདག་ཉིད་རྡོ་རྗེ་གཞོན་ནུ་སྐུ། མ་མོ་མཁའ་འགྲོའི་གཙོ་བོ་ངང་རྫོགས་རྒྱལ། དཔལ་ཆེན་མཐོང་གྲོལ་རྩལ་ལ་གསོལ་བ་འདེབས། སྐུ་ཡི་དབྱིངས་སུ་སྒྱུ་འཕྲུལ་ཆོ་འཕྲུལ་དང་། གསུང་གི་གདངས་སྐད་ཡན་ལག་12ལྡན། ཐུགས་ཀྱི་དགོངས་པ་གསང་མཐའ་ཡོངས་ལ་ཁྱབ། མཁའ་འགྲོའི་གཙོ་བོ་རྗེ་ལ་གསོལ་བ་འདེབས། སྐུ་ཚབ་ལུང་བསྟན་གསང་ཚབ་གཏེར་དུ་སྦས། ཐུགས་ཀྱི་དགོངས་པ་ལུས་ཅན་བུ་ལ་གཏད། ཚེ་བུ་ཤར་ཆེན་སྤང་སྤང་ཡོངས་ལ་བཞག། དྲིན་ཅན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། བཀའ་དྲིན་དྲན་མི་གུ་རུ་རིན་པོ་ཆེ། ཐུགས་དམ་ཞལ་བཞེས་དགོངས་པས་བཟུང་དུ་གསོལ། དུས་ངན་འདི་ལ་རེ་ལྟོས་གཞན་མ་མཆིས། ཐུགས་རྗེས་གཟིགས་ཤིག་ཨོ་རྒྱན་སྤྲུལ་པའི་སྐུ། ཐུགས་སྲས་ནུས་པའི་དུས་ངན་གཡོ་འཁྲུགས་ཟློག། བྱིན་རླབས་ཡེ་ཤེས་དབང་ཆེན་བསྐུར་དུ་གསོལ། ཉམས་དང་རྟོགས་པའི་རྩལ་ཤུགས་རྒྱས་པ་དང་། བསྟན་འགྲོར་ཕན་པའི་མཐུ་རྩལ་རབ་ལྡན་ཅིང་། ཚེ་གཅིག་སངས་རྒྱས་འགྲུབ་པར་མཛད་དུ་གསོལ། སྐྱབས་གནས་ཀུན་འདུས་དྲིན་ཅན་བླ་མ་དང་། དབྱེར་མེད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས། མི་འབྲལ་སྒོ་གསུམ་གུས་པས་སྐྱབས་སུ་བསྟེན། ཉམ་ཆུང་མ་རྒན་སྲིད་ཞིའི་འཇིགས་ལས་སྐྱོབ། བདག་ལ་བྱམས་ལྡན་ཨ་མ་རྒན་མོ་དེས། ཕན་མེད་བུ་ངའི་དོན་དུ་དཀའ་སྡུག་དང་། ངལ་བ་དང་བླངས་ལུས་སྲོག་འབེན་བཙུགས་ཀྱིས། སྣབས་ལུད་ཁའི་འཇིབ་མི་གཙང་ལག་པས་ཕྱིས། བྱམས་པའི་ཞལ་བཟང་འཇམ་པའི་དྲོད་ལ་སྦྱར། བཟའ་བཏུང་ཅི་སྙོད་སྙན་པའི་མང་གི་བུ། དུས་ཀུན་འགྲོ་འདུག་ཉེན་ཁའི་འཇིགས་ལས་སྐྱོབ། སྙིང་གི་དུམ་བུ་བཞིན་དུ་གཅེས་ཀྱིས་བསྐྱངས། སྒོ་གསུམ་དལ་མེད་བུ་ངའི་བྲན་དུ་བཀོལ། ཁ་ཡི་ཟས་འཕྲོག་ལུས་ཀྱི་ ཀྱང་། མི་དགའ་མ་ཟད་ད་དུང་གཅེས་དགོས་ཀྱང་། བྱམས་ལྡན་ཨ་མའི་དྲིན་ལན་ཇི་ལྟར་འཁོར། ཆོས་དང་སྲིད་ཀྱི་ལེགས་ཉེས་བླང་དོར་ཀུན། ཅི་ཡང་མི་ཤེས་དུད་འགྲོ་བཞིན་ཉར་ཚེ། བྱམས་ལྡན་ཨ་མའི་ཡོད་དགུ་རྩལ་སྤྲུགས་ཀྱིས། བུ་ངའི་མདུན་ལམ་ཨ་མའི་སྟ་གོན་བྱས། བུ་ང་ལུས་སྟོབས་རྫོགས་ནས་ནར་སོན་བར། ལུས་གྲོགས་ཉེན་ཁའི་འཇིགས་པ་ཨ་མས་བསལ། ཟས་གོས་ཡིད་ལ་འདོད་དགུ་ཨ་མས་བསྩལ། སྙིང་གི་དུམ་བཞིན་ཨ་མས་གཅེས་དགོས་ཀྱང་། བདག་ལ་བྱམས་ལྡན་ཨ་མ་དྲིན་མོ་ཆེ། དལ་འབྱོར་ཐོབ་ཀྱང་སྙིང་པོ་མ་ལོན་པར། དོན་མེད་འཁོར་བའི་བྱ་བར་བར་མེད་གཡེང་། ཕན་མེད་བུ་ཚའི་ཞབས་ཕྱི་མི་ཚེ་ཟད། ངོག་ཆུང་སྲིད་པའི་བདེ་ལ་ཡིད་ཆགས་པས། དམ་པའི་ལྷ་ཆོས་སྒྲུབ་པའི་གོ་སྐབས་ཤོར། ཉིན་མཚན་དལ་མེད་ཚེ་འདིའི་བྱ་བས་བྲེལ། ངལ་བ་འབྲས་མེད་མི་ཚེ་ནུབ་རིར་བརྒལ། ལོག་མེད་འཆི་བདག་གཤིན་རྗེའི་བང་ཆེན་ཐོན། ཉམ་ཆུང་ཨ་མ་རྒྱུས་མེད་བར་དུ་འཕྲང་། གྲོགས་མེད་གཅིག་པུར་མི་འདོད་བཞིན་དུ་ཁྲིད། བསགས་པའི་རྒྱུ་ནོར་གཅེས་པའི་བུ་དང་བྲལ། འདི་ལ་བྱམས་ལྡན་ཨ་མའི་སྒྱུ་ལུས་དེ། རོ་རུ་གྱུར་ནས་དབང་མེད་ཤུལ་དུ་ལུས། ཤིན་ཏུ་ཉམ་ཆུང་ཨ་མའི་རྣམ་ཤེས་ཁོ། བསགས་པའི་དགེ་སྡིག་ལས་ཀྱི་རྗེས་སུ་འབྲང་། བྱམས་ལྡན་ཨ་མའི་གཅེས་པའི་ཕུང་པོ་དེ། འཇིགས་རུང་ཡ་ང་ངམ་ནག་དུར་ཁྲོད་ནས། རོ་ཟན་བྱ་ཁྱིའི་ཚོགས་ཀྱིས་གཟན་དུ་བྱས། ནང་སྟོབས་ཕྱིར་བྱུང་ཤ་རུས་སོ་སོར་བྲལ། དྲིན་ལྡན་ཨ་མའི་སྐྲ་ཡི་ལན་བུ་རྣམས། དུར་ཁྲོད་གནས་དང་རི་ཀླུང་སོ་སོ་རུ། རླུང་གིས་ཁྱེར་ཞིང་རུས་པ་ས་ལ་འཐོར། དྭ་ཕྲུག་མ་དང་བྲལ་བའི་ངང་ཚུལ་གཟིགས། བདག་ལ་བྱམས་བརྩེའི་ཨ་མ་དྲིན་མོ་ཆེ། སྔོན་གྱི་བསགས་རྒྱབ་དགེ་བའི་ར་མདའ་མེད། ངམ་ངམ་ཤུགས་ལ་འབྱུང་བ་སྡུག་གཏོང་གི། རྣམ་སྨིན་འདི་དག་ཨ་མས་ཇི་ལྟར་བཟོད། དྭ་ཕྲུག་ཤུལ་དུ་ལུས་པའི་ཉམ་ཆུང་ངས། ཉིན་མཚན་བར་མེད་ཨ་མ་གདུང་བས་དྲན། བལྟས་ཀྱང་མ་མཐོང་བཙལ་ཀྱང་རྗེས་མ་རྙེད། བྱམས་ལྡན་ཨ་མ་མཐོང་བའི་གོ་སྐབས་བྲལ། ཚེ་འདིར་མ་བུ་ལྷན་དུ་སྡོད་པའི་སྐབས། ཟིན་མེད་འཁོར་བའི་བྱ་བའི་ཡིད་བསླུས་པས། སྒོ་གསུམ། ཕྱིར་ཕན་ངེས་དམ་པའི་ཆོས།